ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་15དང་ཕྱི་ལོ་2020ལོའི་ཟླ་བ་11པའི་ཚེས་30། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་རྣམ་བཙན་བྱོལ་ནང་གི་རང་དབང་ཞེས་པའི་ཕྱག་དེབ་དེ་བཞིན་རྒྱ་གར་བྱང་ཤར་ཨ་སམ་གྱི་སྐད་ཡིག་ཐོག་པར་སྐྲུན་ཞུས་པའི་སྐོར་དང་། ཚོགས་དྲུང་ལས་ཁུངས་ནས་ཚོགས་རྟགས་གསལ་བསྒྲགས་གནང་བའི་སྐོར། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཨུ་རུ་སུའི་ཤར་ཕྱོགས་ཡུལ་གྲུ་ཁུལ་གྱི་ནང་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་བྱུང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་དཱ་ཏུ་མན་ཌྲེ་ཀར་ལགས་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོ་གནང་བའི་སྐོར། ཏི་ཛུ་དར་རྒྱས་གླིང་བོད་མི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་བཙན་བྱོལ་ནང་གི་རང་དབང་ཞེས་པའི་ཕྱག་དེབ་དེ་བཞིན་ད་ཆ་ཨ་སམ་མིས་ཀྱི་སྐད་ཡིག་ཐོག་ཕབ་བསྒྱུར་གྱིས་པར་སྐྲུན་ཞུས་ཟིན་འདུག། ཕྱག་དེབ་འདི་བཞིན་རྩོམ་པ་པོ་གྲགས་ཅན་ཡེ་ཤེས་རྡོ་རྗེ་མཐོང་བྱེད་ལགས་ཀྱིས་ཨ་སམ་མིས་སྐད་ཐོག་བསྒྱུར་གནང་བ་དང་། བྷ་སྐར་དཱ་ཏཱ་བྷ་རུ་ཡ་ཡིས་པར་སྐྲུན་ཞུས་ཡོད་པ་རེད། ཕྱག་དེབ་དེ་བཞིན་ཨ་སམ་གྱི་སྐད་དུ་པྲ་པ་སཱད་མུཀ་ཏཱ་ཡིན་འདུག། ཡེ་ཤེས་རྡོ་རྗེ་མཐོང་བྱེད་ལགས་ནི་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་བཞེས་མྱོང་མཁན་གྱི་མི་སྣ་གྲགས་ཅན་ཞིག་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རང་རྣམ་དང་པོ་འདི་བཞིན་ཕྱི་ལོ་1991ལོར་པར་སྐྲུན་ཞུས་ཡོད་པ་རེད། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤེས་རྡོ་རྗེ་ལགས་ཀྱིས་བསྒྱུར་བའི་དཔེ་དེབ་འདི་བཞིན་རྒྱ་གར་བྱང་ཤར་ཨ་སམ་ཁུལ་གྱི་མི་མང་ནས་བོད་མི་རང་དབང་འཐབ་རྩོད་བྱེད་བཞིན་པའི་སྐོར་ངོ་འཕྲོད་པ་དང་མཁྱེན་རྟོགས་སྔར་ལྷག་ཡོང་བའི་སྨོན་འདུན་མཛད་འདུག། སྤྱིར་ཕྱི་ལོ་2017ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཞེས་ཨ་སམ་མིས་སྐད་ཡིག་ཐོག་བསྒྱུར་ཡོད་པ་དང་། ཕྱག་དེབ་ཀྱི་མིང་ལ་མོར་དེཤ་ཨ་རུ་མོར་མ་ནུ་རེད་འདུག། འདི་ག་ཚོགས་དྲུང་ལས་ཁུངས་ནས་གནས་ཚུལ་འབྱོར་གསལ་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40ནང་གསལ་བཞིན། ཟླ་བ་འདིའི་ཕྱི་ཚེས་24ཉིན་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་349ཐོག་བཀའ་བསྡུར་ཐག་གཅོད་བྱུང་བ་བཞིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་ཕྱི་ལོ་2021ལོའི་ཟླ་བ་3པའི་ཚེས་15ནས་31བར་ལས་དུས་ཉིན་གྲངས་15རིང་བཞུགས་སྒར་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་དུ་ཚོགས་གཏན་འཁེལ་འདུག། ཟླ་བ་འདིའི་ཕྱི་ཚེས་15ནས་23བར་བོད་མིའི་སྒྲིག་འཛུགས་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་ཨུ་རུ་སུའི་ཤར་ཕྱོགས་ས་ཁུལ་ཁག་གི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། དེ་ཡང་བུར་ཡཱད་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཨུ་ལན་ཨུ་ཏེའི་ནང་རྟེན་གཞི་བྱས་པའི་བུར་ཡཱད་དབུས་གཞུང་གི་མཐོ་སློབ་དང་ནང་པའི་མཐོ་སློབ་སོགས་གཙོ་བོར་གྱུར་པའི་སློབ་གཉེར་བསྟི་གནས་ཁང་ཁག་ཅིག་གི་ནང་འཚམས་གཟིགས་ལ་ཕེབས་ཡོད་པ་རེད། སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ནང་པའི་མཐོ་སློབ་དཱ་ཤི་ཆོན་ཧོར་གླིང་གི་སློབ་སྤྱི་དགེ་བཤེས་ཌམ་བྷྲིལ་ལགས་དང་ཐུག་འཕྲད་ཀྱིས་ནང་པའི་ཤེས་ཡོན་སྐོར་གོ་བསྡུར་སྦྱང་བཤད་གནང་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་དགེ་བཤེས་ལགས་སུ་སྟོན་པའི་སྐུ་བརྙན་ཞིག་ཀྱང་ཕུལ་འདུག། ད་ག་ནང་བཞིན་ཕྱི་ཚེས་21ཉིན་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་ཀྲུ་ཝ་དུ་ཕེབས་ཏེ། ས་གནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་མི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་དང་ཐུག་འཕྲད་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་26ཉིན་རྒྱ་གར་གོ་བ་མངའ་སྡེ་ནས་ཡིན་པའི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་དཱ་ཏུ་མན་ཌྲེ་ཀར་ལགས་དགུང་གྲངས་60འི་ཐོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཁ་ཉིན་རེས་གཟའ་སྤེན་པའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་བསྐུར་བའི་ཐུགས་གསོའི་འཕྲིན་ཡིག་ནང་། སྐུ་ཞབས་དཱ་ཏུ་ལགས་ཀྱིས་བོད་དོན་འཐབ་རྩོད་ཐོག་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཕྱག་ལས་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། དམ་པ་ཁོང་གིས་མ་ར་ఠི་སྐད་ཡིག་སོགས་ཀྱི་ནང་བོད་དོན་སྐོར་དཔེ་དེབ་ཁག་ཅིག་བྲིས་གནང་ཡོད་པ་འཁོད་འདུག། ཕྱོགས་མཚུངས་དམ་པ་ཁོང་སྐུ་འཚོ་བཞུགས་རིང་བོད་ཀྱི་རྩ་དོན་དང་འབྲེལ་བའི་ལས་འགུལ་མང་པོའི་ནང་མཉམ་ཞུགས་གནང་ཡོད་པ་མ་ཟད། ལྷག་པར་དུ་གོ་བ་མངའ་སྡེའི་ནང་པར་རིས་ཀྱི་ལམ་ནས་བོད་དོན་ལས་འགུལ་སྤེལ་བ་སོགས་བོད་དོན་ལས་འགུལ་མང་དག་ཅིག་གོ་སྒྲིག་ཞུས་ཡོད་པ་སོགས་འཁོད་འདུག། ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མ་ནས་དམ་པ་ཁོང་གི་ནང་མི་ཉེ་འབྲེལ་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། དེ་ཡང་བོད་དོན་རྒྱབ་སྐྱོར་བ་དཱ་ཏུ་ལགས་ཀྱིས་སྐུ་འཚོ་བཞུགས་རིང་དུས་རྟག་ཏུ་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་དང་། དམ་པ་ཁོང་སྐུ་འདས་གྲོངས་སུ་ཕྱིན་པ་ནི་བོད་མིའི་འཐབ་རྩོད་ལ་གྱོང་གུད་ཆེན་པོ་བྱུང་ཡོད་པ་སོགས་འཁོད་འདུག། བདུན་ཕྲག་སྔོན་མའི་ཕྱི་ཚེས་26རེས་གཟའ་ཕུར་བུའི་ཉིན་ཏི་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་དང་ཚབ་གསར་ས་གནས་འགོ་འཛིན་བསྟན་འཛིན་རྣམ་རྒྱལ་ལགས་རྣམ་གཉིས་དབར་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་འདུག། སྐབས་དེར་ས་གནས་མཉམ་དྲུང་པད་མ་ཚེ་དབང་ལགས་ནས་སྤྲོད་དཔང་གནང་འདུག་པ་དང་། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།